ང་དེ་དུས་ཙ་ནས་གྲྭ་པ་ཡིན། དགོན་པ་ནས་བུད་ཡོང་པས། རྒྱ་མིས་དཔེ་གཟིམ་ཁང་གྲྭ་པ་ལ་སྡང་པོ་ཞེ་པོ་ཅིག་ཡོད་རེད། གྲྭ་པ་ལ་དཔེ་སྡང་པོ་ཅིག་ཡོད་རེད། ང་དགོན་པ་ནས་བུད་ཡོང་པ། ནང་མི་གང་ག་ནང་མ་ལས་སོང་། ཐུབ་མ་སོང་། ལམ་ཁ་ཡོང་ས་དམག་འགོ་ལ་ཟེར་དེ་ཡོང་པས། དམག་འགོ་ལ། འོ་ད་ལ་དེ་ནས་ནི་མཚམས་ཀྱི་བར་དུ་རྟ་དྲེལ་དང་གཡག་དང་ཡོང་དེ་དེ་ཡ་ལ་དེ་ཡ་དེ་ཨ་ནི་མི་ཤོར་སེ་སེམས་ཅན་ཐར་ཡ་མི་འདུག་ཚང་མ་དེ་གཡུག་བཞག་ཡ་རེད། ཉི་མ་དང་མང་པོ་འགོར་སོང་ལ། གོམ་པ་རྐྱང་རྐྱང་རྒྱབ་ནས་ཡོང་དགོས་རེད། བླ་མ་དེ་ལྟོགས་ཤི་སྐྱ་འགྲོ་སྐྱ་འགྲོ་བྱས་སོང་། ད་ང་ཚོ་མི་ཁ་ཤས་ལ་མེ་མདའ་ཡོད་རེད། དེ་ནས་རྟ་དབང་ཟེར་ས་དེའི་བུ་དེ་ནས་ཡ་ལུང་པ་ལུང་ཆུང་དེ་འདྲའི་ནང་ལ་ཡ་གཡག་འདུག་གཡག་ཨ་ནི་གཡག་བསད། ཨ་ནི་དེའི་ཤ་དེ་བྱས་ནས་ཨ་ནི་མ་བྱས། ཨ་ནི་རྟ་དབང་སླེབས་སོང་། ཨ་ནི་མ་ཤི་ད་བྱུང་། ཞེས་ལྟོགས་ཤི་སྐྱ་འགྲོ་སྐྱ་འགྲོ་བྱེད་ཀྱི་འདུག་ང་ལ་ནི་དེ་ཅིག་ག་ཅིག་ཡོད། དེ་སྒོ་ཁར་རྒྱུག་ཅིག་ཅིག་ཡོང་བ་ཡིན། རྒྱ་གར་ས་མཚམས་སླེབས་དུས་ཙ་ནས་དེ་ནི་གྲི་དང་མེ་མདའ་དང་ཚང་མ་ཕོག་ཁྱེར་ཆོག་མ་ས་ཁྱོན་ནས། དེ་ནི་འོ་ལུང་པ་རྟ་དབང་ཟེར་གྱི་འོ་དེ་ལུང་པ་ལུང་ཁུག་ཚོ་དེ་ནང་ལ་ང་ཚོ་ལ་ཡ་གནམ་གྲུའི་ནང་ནས་རོབ་ཙམ་འབྲས་དང་ཅི་ནི་དང་ཟ་ཡ་སྤྲད་སོང་། འོ་ད་མི་ཞེ་པོ་ཤི་སོང་། ག་རེ་ཟེར་ན་བོད་ལ་རྩམ་པ་ཟས་པའི་མི་རེད་བ། དེ་རྫོགས་མི་འདུག་ག་ཁྱོན་ནས། གྲོད་ཁོག་བཤལ་ནས་མི་ཞེ་དྲག་ཤི། དོན་དུ་ལོ་རྒན་པ་དེ་ཚོ་དཀའ་ལས་ཁག་ག་འདུག་ང་ཚོ་ལོ་ཆུང་བ་དེ་ཚོ་ཏོག་ཙམ་དྲག་ག་འདུག་མ་ཤི་བ། ང་དེ་ཚོ་ཤི་མ་སོང་། ལོ་རྒན་པ་ཞེ་པོ་ཤི་སོང་། ནང་མི་ཨེ་ལེ། ནང་མི་ཐུག་ཡ་ཡོད་མ་རེད་ལེ། ཁོང་ཚོ་པུ་ར་ལས་ཚར་བ་ལེ། ཨ་ནི་ནང་མི་དང་འབྲེལ་བ་བཅས་བྱུང་སོང་། དོན་བྱུང་ཡོད་མ་རེད། ནང་མི་ག་པར་ཡོད་མེད་ཧ་གོ་གི་ཡོད་ད་ལྟ། ཕར་སླེབས་ན་མི་ཤེས་ཧ་གོ་ས་མ་རེད། ད་ལྟ་ཕར་སླེབས་ན་ཨ་ནི་ངས་རྩད་གཅོད་བྱས་ན་དེ་ངས་ཧ་གོ་ས་རེད། གཞན་མི་ཤེས་ཕ་གི་ཁོང་ཚོས་ང་ཧ་གོ་གི་མ་རེད། ག་པར་ཕྱིན་ཡོད་ག་པར་ཕྱིན་མེད་ག་རེ་བྱས་ཤེས་ཡོད་ག་རེ་བྱས་ཡོད། ད་ཕར་སླེབས་སོང་ན་ཨ་ནི་མི་ཚང་དེ་ཡོད་དེ་སྤུན་ཀྱག་འདྲ་ཅིག་ཡོད་འདྲ་ཅིག་ཡོད་ཟེར་ཨ་ནི་ངས་ལབ་གི་རེད་བ། དེ་མི་ཤོག་ཅིག་ཧ་གོ་ཡ་མི་འདུག་ཨ་ནི་མཚམས་མཚམས་ནང་མི་དྲན་གྱི་འདུག་གས། དྲན་གྱི་འདུག་མཚམས་མཚམས་བསམ་བློ་བཏང་རྗེས་སུ་ཆུང་དུས་རྩེད་མོ་རྩེ་ཡ་ད་ཅིག་སྤུ་གུ་དེ་ཚོ་དང་མཉམ་དུ་རྩེད་མོ་རྩེ་ཡ་ད་དེ་ཚོ་དྲན་གྱི་འདུག་པ་ཕ་དང་ཨ་མ་དྲན་གྱི་འདུག་པ་ཕ་དང་ཨ་མ་གཉིས་དྲན་གྱི་འདུག་ཨ་ནི་ང་པ་ཆེན་པོ་ཆགས་ནས་ཡར་གྲྭ་པ་བཟོས་པ་རེད་བ། དེ་བས་ལོ་ཨ་མ་དང་པ་ཕའི་ནང་བསྡད་ཡོད་རེད་བ། གཅིག་ལ་ཨ་མའི་མིང་ལ་ཆོས་སྒྲོན་ཟེར། པ་ཕའི་མིང་ལ་དངོས་གྲུབ།